ཡ་ད་དེ་རིང་གུང་ཐང་ངེད་གཉིས་གཉིས་དེ་ཡིན་ད། 排骨 དང་དེ། ལ་འུག་གི་排骨 དང་དེ་青椒 ཆེ། ཁ་ཁྱག་རྩིས་རྐྱང་སོང་ད་ནང་ག་མི་དེ་ལག་ཤེས། ཁ་ལག་སོགས་ཟེར་ན་ངའི་མོ་ལག་རྩལ་ཡོད་རེད་ད། ཁ་ཁྱག་རྩིས་རྐྱང་རེད་ཨ་མོར་ཏོ་ནི་ལ་ཡོད་རེད། ཡ་ཨ་ལ་排骨 དེ་ཅིག་བཙོས་ཏེ། ནང་ག་མི་སྟོབས་ཡ་མི་སྐོར་སུ་ད། ན་ད་ལ་ཕུག་དེ་ཅིག་རྒྱབ། དེ། ཨ་ཡ་ད་ཞིམ་མདོག་ག་འདྲ་ཆགས་མ་སྟེ། ད་ཅིག་ཡ་ཅིག་ད་ནི་ཞིམ་ཞིམ་རེད་བ། ཨ་ཡ་དེ་པོ་ཤི་ད་འགྲིག་སོང་། ད་青椒 ཅིག་ངོ་ད་ནི་ཡག་པོ་ཡོད་རེད། ཡ་ད་青椒 ཅིག་ངོ་། དེ། ཨ་ཡ་ད་青椒 དེ་ངོ་གོ་ད་དེ། ཞིམ་མདོག་ག་འདྲ་མི་འདུག་དེ། ཨ་དེ། ཡ་ད་青椒 ངོ་ཚར་སོང་དེ། ཞིམ་མདོག་ག་འདྲ་མི་འདུག་དེ། ཨ་ཏིག་སིང་ངོ་དེ་ཨ་ནི་སྨན་སྣ་མེད་བྱེད་ཕོ་བ་མ་ན་བྱེད་ཡག་པོ་ཆོག་རེད་དེ། ཨ་ཡ་ད་ལྟོ་འགྲིག་སོང་བ། དངོས་གནས་མར་དུ་དེ་ཡ་དཀྲུག་དཀྲུག་བཏང་ད། དེ་ད་ཞིམ་མདོག་ག་འདྲ་ཆགས་མ་སྟེ། ད་མོ་འདི་ལྟོ་ཡག་པོ་ཟུག་ད་དངོས་གནས་ཁུར། ཨ་ཡ་ད་འདི་ན་ཅིག་སྟོན་ད་སྲིན་མེད་ཅིག་ཨ་ཅེ་ཅིག་ཟ་ད། ཞིམ་པོ་ཡོད་རེད་བ་མོ། མར་དུ་དེ་ད་ལྟོ་ཡག་པོ་ཟུག་རེད་ད། ག་ལེ་ག་ལུག་ཚིག་ཡིན་ད། ཨ་དེ། ཨ་ཡ་ད། དེ། ཡ་青椒 དེ་ག་འདྲ་ཞིམ་མདོག་ག་འདྲ་ཆགས་མ་འདུག་དེ། ད་སྲིན་མེད་ཅིག་གྲ་སྒྲིག་བྱས་ཏེ། ཡི་མོ། ད་མོ་ཡི་ལ་ཡོད་ད་བཀྲ་ཤིས་བདེ་ལེགས། ཡི། ཨ་དེ། མོ་ལ་བྲེལ་བ་ཡོད་ད། ད་བྲེལ་ལུགས་ཉན་པས། ནུ་རུ་ཕ་བུ་གཉིས་འདུག་ག་མོ་ཡ། འབྲས་ཅིག་བླུགས་ཏེ་ཚིག་ཟེར་སོང་། ཧེ། དེ། འབྲས་དེ་བླུགས། དེ་ནང་གི་པ་པ་རེད་ནང་གི་ཨ་མེ། ཨ་ཆང་མ། ཨ་ད་ཤ། ཨ་ཡ་དེ། ད་ཞིམ་པོ་ཟ་གར་ད་ད། ཨ་དེ་ཡ་མར་དུ་ཤི་ལྟོ་ཟ། ཡ། ཨར་ཙི་ཡ། ཨ་ཆང་མ། ཨ་ཆང་མ། ཡ་མོ་ཡ། ཨ་ཧེ། ཆེ་ཆེ་ན་ཚ་མ་ཐོང་ཡ་ད་སོ་ཆེ། ལྟོ་རྒྱག་ཙི་ཟ་གར་ད་ངོ་། ལྟོ་དེ་སོ་སེ་ཧོ་ཐུག་སི་པ། ཨ་ནིག་སི་པ་ས་ཚང་ཆེན་པོ་ཅི་ལྟོ་དེ་སོ་སེ་ཅི་སྐྱིབ་ཤ་ཅི་ལྟོ་དེ། ནང་ལ་རྩམ་པ་མེད་པ་རྒྱུ་གུང་རྩམ་འདྲ་ཡོད་ཡོད་བྱས་མི་འདུག་དངོས་གནས། སོ་སོ་ནུས་པ་ལྕོགས་པ་ར་བྱས་གཟུགས་པོ་ཤུགས་ར་བྱས་ན་ངས་ཁྲོམ་འདི་ག་འགྲོ་ཐུབ་པ། ས་ཕྱོགས་གོ་བ་ཕྱིན་ནས་ལས་ང་ལ་ཞིག་གི་མ་ཡོང་ཤོག་ན་གའི་ཉེ་པོ་ཚ་གའི་ཉེ་པོ་ཤི་གའི་ཉེ་པོ་ངའི་ལུས་ལུ་ཡོང་ཤོག་ལོས་བཞུགས་ཡོད་པས། ཨ་ཅག་ང་འདི་དྲ་བའི་ཐོག་ལ་འདུག་ཇ་དམ་འདུག་བྱེད་པོ་སྐྱེ་མི་འདི་ཡིན་པ། ཡ་ཁྱེད་རང་ནང་ཡར་ཡོང་འདུག་ཇ་བཟོས་ཚར་ཟེར་འགྲོ་ཇ་བཏུང་བྱེད་ཡོང་རེད། བྱེད་པོ་སྐྱེ་ལེ་སེ། དེ་ནས་ཡར་བས། ལོ། ཨ་ཙི་དེ་ཇི་ལྟར་རོ་ཞུ། ཡོ་ཡོ། ཁོ་ག་རེ་སྐད་བཟང་འདྲ་དེ་རེད། ཡོ་ཡོ། ཨ་ཙི། ཇ་བཟོས་ཚར་ཚར་འདྲ། ཇ་བཟོས་ད་ད་ད་བུ་རང་སླེབས་ད་ཇ་བཟོས་ག་དུས་རྒྱབ་སོང་། དམ་ཚིག་ཞུ་འདུག་འདུག་དམ་ཚིག་ཞུ་འདུག་དེ་ཞོགས་ཟས་ད་ལྟ་གཞི་ནས་མཆོད་ཡོད་པས། དང་པོ་མཚན་ལ་གཉིད་ཞེ་དྲག་ཁུག་མ་སོང་བ་མཚན་སྨད་ལ་གཉིད་ཞེ་དྲག་མ་ཁུག་བྱས། ནམ་ལངས་ཡོང་དུས་མ་གཉིད་ཁུག་བྱེད་ཀྱི། འུག་པའི་སྐྱེ་བ་བཟོས་འདུག་ཁྱེད་རང་ག་རེ་ཕ་ཡུལ་དང་དེ་འདྲའི་ལྷ་ས་རང་རེད་པས། ཕ་ཡུལ་དང་དེ་གའི་སྐྱེ་ས་འཚར་ས་གང་ལོ་ཤ་ས་སུ་ཀུ་ཤུ་གཏོང་གི་ན་ཡིན། མཚན་ག་ཞིག་ན། ངའི་མིང་ལ་ཕོ་སྒྲོན་ཟེར་གྱི་ཡོད། ཕོ་སྒྲོན། མི་མང་ཆེ་ག་ཕོ་སྒྲོན་རྒྱགས་པ་ཕོ་སྒྲོན་རྒྱགས་པ་ཟེར་གྱི་ཡོད། ཕོ་སྒྲོན་རྒྱགས་པ། དེ་ཟེར་ད་དོ་ལྷ་ས་དེ་འདྲའི་དེ་གཡས་གཡོན་གྱི་དེ་འདྲའི་ལྷ་ས་རང་ཡིན་ཞེས་ངོ་མ་ཤེས་ནི་ཡོད་ཀྱི་མ་རེད། སྤྱིར་བཏང་ང་གང་གས་ངོ་ཤེས་ཀྱི་རེད། ང་ཉི་མ་གི་འཇུ་ཚང་ང་དགོང་དག་ད་ཡུལ་གང་འཇུ་འགྲོ་གང་དགོང་དག་ཁྲོམ་དུ་མཛད་དེ་བསྡད་པ་ཡིན། ཨ་ཅག་གཅིག་པོ་རེད་པས། ང་ནང་ལ་ང་གཅིག་པོ་རེད། ནང་ལ་ང་གཅིག་པོ་ཡིན། ཨ་ཅག་གཅིག་པོ་འདུག་བསྡད་པའི་ནང་ནས་ཁོ་ཅིག་ཁང་པ་གཙང་མ་རེད་ཅིག་སྤྲོ་པོ་ཆེ་ཞུ་ལ། ཁང་པ་གཙང་པོ་ཆགས་ཏེ་སོ་སོའི་འོས་འགན་རེད་རེད་བ། རེད། ནད་ཡམས་ཉུང་ང་སོ་སོ་གཙང་ཁྱིམ་ཚང་རེད་བ། དེ་རེད་དངོས་གནས་རེད། རེད་བ། རེད་རེད། ཚོར་བ་རོ་ཅེ་བསྡད་ན་ཆོ་ཅེམ་འདུག་ག་རེད་རེད། ཡང་འགུལ་སྐྱོད་ཅིག་ཅིག་མ་བཏང་ན་ང་རང་རྒྱག་པ་རེད། རོགས་པ་བྱེད་མཁན་ཡོད་མ་རེད། རེད་རེད། རེད་བ། རེད། འགུལ་སྐྱོད་ར་ཅིག་རྒྱབ་རྒྱབ་ཁོ་ལུས་སྦྱོང་དང་བྱེད་དེ། རེད་རེད། ཅིག་ཅིག་འགུལ་སྐྱོད་ར་དང་བྱས་ན་ང་རང་ཁྱད་པར་རྒྱག་འདུག་རེད། དངོས་གནས། སེམས་སྡུག་ཡ་ར་ཤེས། ཅི་ཅི་བཤད་ནས་བཤད་མ་ཐུབ་ཡ། ན་ཚ་སྐོར་འདུག་གི། རེད་རེད། ཁྱེད་གནང་བ་རེད། འདི་ཤུགས་དང་ཅི་ཡོད་དེ་ཡོད། ཆུ་ཁོལ་བྱས་བསྡད་དུས་ད་ནི་ཀུ་ཤ་ཡི་ཅོག་པོ་ར་བྱས་འདི་ཤ་རྒྱ་མ་310་འདུག 310། འདི་འདྲ་ནམ་རྒྱུན་ཚལ་ཉོ་ཡ་སུ་ག་ཡིན་ནི་རེད། ད་ཐོ་ཕ་ཅིག་ཡར་མར་རྡོབ་རྒྱག་དགོས་དུས་དཀའ་ལས་ཡོད་ཡོད་མ་ནི། ཡར་མར་རྡོབ་རྒྱག་ཟ་དུས་ཙམ་མ་ཚ། སྐར་མ་15་ནས་20་བར་འགོར་གི། དེ་ནས་ལས། དེ་ནས་ཚུར་མོན་གླིང་དུ་ཕྱིན་ནས་ལས་ངལ་གསོ་བརྒྱབ་སྟེ་ལྔ་དང་དྲུག་རྒྱབ་འོག་ཤིག་གི། དེ་ནས་ཚུར་མོན་གླིང་དུ་ཕྱིན་པ་ཕྱིན་ནས། རེད་རེད། དེ་དུས་འོ་ད་ག་གམ་བྱུང་སང་རོ་ལ། རེད་བ། དེ་ནས་ཕི་གི་རེད། ཚུར་མོན་གླིང་དུ་ངལ་གསོ་བརྒྱབ་སྟེ་ལྔ་དང་དྲུག་རྒྱབ་བྱས་འགྲོ་དགོས་འདུག་དངོས་གནས་དཀའ་ལས་རྒྱག་འདུག་རྡོབ་རྒྱག་མར་ཅིག་ཕབ་ཚར་ན། རྡོབ་རྒྱག་ཡར་ཟེར་དུས་མ། འོ་མི་ག་ངལ་གསོ་ཡག་པོ་བརྒྱབ། དེ་ནས་ཡར་ཡོང་སུམ་མདོར་ངལ་གསོ་རྒྱབ། དེ་ནས་གཞི་ནས་བཞི་མདོར་སླེབས་འོང་རེད། སྐར་མ་20་ནས་25་བར་དུ་འགོར་གི། བྱས་ཙང་། དངོས་གནས། གོམ་པ་རྒྱོབ་རྒྱོབ་རྒྱབ་ཐུབ་མི་འདུག་ཨ། རེད་རེད། སྙིང་ཤོར་རེད། སྙིང་ན་ཚ་ནས་སྙིང་ཤོར་རེད། རྡོབ་རྒྱག་ཟ་མ་ཐུབ་བྱས། འདུག་གནམ་གཤིས། འདི་ཕྱིར་དང་འགྱུར་ལྡོག་ཕྱིན་དང་ཁྱད་ཞིབ་བྱེད་དུ། དགུན་ཁ་འདུག་ག་ཡང་ཆེ་བུ་ཚུགས་རེད། དེ་ཚེ་ཡང་ཆེ་ད་བ་བ་ཡང་ཆེ་ཉག་ཉག་རེད། ཡང་ཆེ་པུ་རེའི་ནང་ལོགས་དེ་ཉག་དེ་ཡོད། སྨན་ཁང་ལས་འགྲོ་འགྲོ་རེད། འགྲོ་ཕྱིན་ན་སྨན་ཁང་ཆབ་ཚེ་མང་དུས་བཞི་ཙམ་ལྔ་ཙམ་བསྡད་འོག་གི། ཉུང་དུས་གཅིག་དང་གསུམ་ཙམ་བསྡད་བསྡད་པ་རེད། དེའི་སྒང་ཤོག་གུ་དེ་གའི་སྒང་ལོག་སྨན་ཁང་ནང་བསྡད་པའི་པ་སེ་རེད། ཁ་རེ་ད་ལྟ་ཅིག་ཀུ་ཤ་ཅོག་པོ་དང་ད་དེ་འདྲའི་སྔོན་མ་ནས་རེད་པས། ད་ཅིག་རྒྱབ་ལོགས་དུ་བ་ན་ནི་སྨན་ཟ་ཡ་ད་དེ་འདྲའི་ཤུགས་ཆེ་དྲགས་བྱས་ནི་དེ་འདྲའི་གི། སྔོན་མ་རྒྱག་གི་ཡོད་ཡ་ཡོད། འདི་ནས་སྙིང་གི་ན་ཚ་སླེབས། གློ་བུར་ཐོལ་རྒྱག་ལ་དུག་ཚེ། རྒྱག་པོ་འདི་ཆགས་སོང་། སྔོན་མ་ལོ་ཆུང་ཆུང་གི་དུས་རྒྱག་པོ་མེད། ལོ་40་དུ་བ་བ་ཡོད་ཚེ་དུ་བ་ནས་རྒྱག་པོ་ཆགས་སྐྱོར་རྒྱབ་སོང་། དེ་སྔོན་དུ་བ་ཡིན་ནའི་འདྲ་ད་དེ་འདྲའི་མི་ཚེའི་ནང་ལོགས་ལ་དཀའ་ངལ་དང་འདྲ་འཕྲད་མྱོང་ཡོད་པས། ཡོད་ཡོད། གཙོ་བོ་ན་ཚ་དང་སྨན་རིན་དང་མི་འདུག་རེད། སྨན་རིན། དངོས་གནས། རེད་བྱས་ན། ཨ་ནི་ཡོད་སྨན་ཁང་ནང་ལ་གཡར་ཆེན་བྱ་འོར་བ། རེད་རེད། བསམ་ཚོ་གཡར་ཆེན་དངུལ་མེད་པ་ཞིག་གིས་སྨན་ཁང་ནང་བསྡད་བསྡད་གཉིས་ཀས་ད་མི་ཨ་ཙི་གང་རོགས་ངོ་ཤེས། ཞོགས་ཀས་མིན་སོ་སོ་རྩམ་པ་ཟ་རུ་བ། རེད། ཉིན་གུང་དགོང་དག་སོང་སྟེ་ཁ་ལག་ཟ་གོ་སོང་། སྤྱིར་བཏང་གི་ལྟོ་ཟེར་ནས་ལས་ཀྱི་མི་ཚེ་ལ་ཤོག་ཉིན་གུང་ལྟོ་ལ་25་དང་དགོང་དག་ལྟོ་ལ་25་འགྲོ་འདུག་བ། ལྔ་མཚམས་འགྲོ་གོ་ར། རེད། ལྔ་མཚམས་པ་ཡོང་སའི་ཡོང་གོ། རེད། མེད་པ། རེད་རེད་ཁ་མེད། དངོས་གནས། ཡང་ནི་ཨོ་ཡོན་ལ་ང་ནས་རོགས་པ་མ་བྱས་མ་རེད། རེད། རོགས་པ་བྱེད་དགོས་རེད། ལྟོ་བ་དེ་ན་སྐྱོབ་གསོ་ཡོད་རེད། སྐྱོབ་གསོ་ལྡང་གི་མི་འདུག་སྨན་སྐོར་ཟ་ཡག་སྐོར་མང་པོ་རེད། ཨོ་ཡོན་ལ་ང་ནས་རོགས་པ་ཞིབ་ཅིག་བྱས་པ་རེད། ཡིན་ན་སྨན་ཁང་སྨན་ཁོ་ཉི་མ་གཅིག་ནང་དགུ་ཟ་དགོས་རེད། དགུ་ཟ་དུས་ཙམ་པ་མཚམས་མཚམས་ལ་ནི་བྱིན་གྱི་མཚམས་མཚམས་ལ་ནི་བྱིན་གྱི་མི་འདུག་སྨན་ཟ་ད་ར་ཆོས་རྒྱལ་ངོ་ནས་བྱིན་གྱི་མི་འདུག་འོ་འདི་རེད། ད་ཁྱེད་རང་ཅིག་འཚོ་བའི་དེ་འདྲའི་འགྲོ་སོང་བཏང་ཡ་ཡིན་ནའི་རེད། དེ་འདྲའི་ཡོང་འབབ་དེ་གཙོ་བོ་ག་ནས་ཡོང་གི་རེད་ཅིག་སྐྱོབ་གསོ་གཅིག་པོ་རེད། སྐྱོབ་གསོ་གཅིག་པོ་རེད། ཉི་མ་ཁྲོམ་རྒྱག་ཡོད་ད་ཁྲོམ་རྒྱག་ཡོད་མ་རེད། མི་སྤྱི་ཡོངས་ཀྱི་ཁྲོམ་རྒྱག་གང་རོགས་དུས་བ། རེད་རེད། ཡང་མི་སྐྱེ་དྲང་པོ་ཤོག་རེད། སྤྱི་ཡོངས་ཀྱི་ཁྲོམ་རྒྱག་གང་རོགས་དུས་བ་རེད། ང་ཁྲོམ་རྒྱག་ཡོད་མ་རེད། ཁྱེད་རང་ནམ་རྒྱུན་སྨན་ཁང་དང་ད་དེ་འདྲ་འགྲོ་དུས་ཅིག་དུ་བ་རོགས་པ་བྱེད་མཁན་འདྲ་ཐུག་འདུག་བ། ལྟ་རྟོག་བྱེད་མཁན། གྲོང་པ་རོགས་པ་བྱེད་དར་ལམ་ཅ་ལག་མ་ཨོ། ང་རང་སྨན་ཁང་འགྲོ་གི་ཡོད། སྨན་ཁང་སླེབས་སོང་ནས་ཨམ་ཆི་སྐུ་མཁྱེན་སྐུ་མཁྱེན་རོགས་པ་བྱེད་ད་ཟེར་གི་ཡོད། ཨམ་ཆི་རོགས་པ་བྱེད་ཀྱི་རེད། ཚ་ཡོད་རེད། ཁྲག་གི་ན་ཚ་ཡོད་རེད། སྙིང་གི་ན་ཚ་ཡོད་རེད། ཨ་ནི་འདི་ཡོད་རེད་ཁ་ས། བ་བ་དུང་ཕང་ཡོད་རེད། ཅི་ཡང་ཆེ་རེད། ཆུ་ལོག་འགྲོ་དུས་ཤི་འགྲོ་ཡ་རེད། ད་ལྟ་བོད་ཟླ་9་པ། བརྒྱད་པ་9་པ་ཤར་བ་ནས་བྱས། བོད་ཟླ་ད་ལྟའི་འདུག་སྤྱི་ཟླ་3་པ་4་པ་འདུག་ཡང་ཆེ་སྤུ་ཚུགས་བྱས་ཆུ་ཐུང་ངོར་རྐྱང་ཆགས། ཡང་རྫ་ཧོར་འདུག་མེད་དོབ་རྒྱག་ཡང་བྱས་ཙང་ད་གུ་ཅོ་གར་བཏང་ནས་ད་སྐྱེ་དངོས་དེ་ཚོ་དངུལ་ནས་འདྲ་ཡང་མེད་ཟེར་ནས་ག་རེ་ནས་འགྲོ་སོང་རྒྱག་ཡང་བྱས་དངུལ་སྐོར་བ་ལ། ཨ་ནི་རྡོ་རྗེ་ན་སྐྱོབ་གསོ་ག་ཚོད་རེད་ཟེར་ནས་སྒོར་མོ་800་ཡོད་རེད། ཚལ་ལ་འཛི་ཆེ་ཆེ་སྒོར་མོ་200་ཡོད་རེད། ཁྱོན་བསྡོམས་སྒོར་མོ་1000་ཡོད་རེད། སྒོར་མོ་1000་ག་འདང་གི་མི་འདུག་དངོས་གནས་འདང་མ་རེད། སྨན་ཁོ་ར་དངུལ་ཞེ་གཅིག་འགྲོ་གི། རེད། འདི་ནི་སྙིང་གི་སྨན་རེད། དེ་ནི་བ་བ་རེད། འདི་ནི་ཐང་ཉོ་བིང་སྨན་རེད། འདི་ནི་སྙིང་གི་སྨན་རེད། དེ་གའི་གང་ལོ་མི་མང་བས་ཉོས་བྱས་བསྟེན་རྒྱུ་རེད། ཅེས་བཤད། ག་ས་ག་ལ་ཉོས་བྱས་བསྟེན་རྒྱུ། ཨ་ཅག་དེ་ད་དཔེ། དེ་འདྲའི་སྨན་དེ་འདྲ་གང་འདུག་ད་དེ་ཚོ་དཔེ་ཟ་ཡ་མི་འདྲ། ཨ་ཅག་གི་ད་དཔེ་དེ་ཚོ་ནམ་རྒྱུན་རྒྱུན་ཟས་འདྲ་པོ་རེད་ཅེ། ད་རྩམ་པ་ནང་བཞིན་དཔེ། ཟ་འོ་རེད་དེ། སྨན་དཔེ་རྐྱང་རྐྱང་ཟས་ཅི་དེ་འུ་འདྲ། ནི་འདུག་མུ་མཐུད་དེ་འཇུ་དེ་ཟ་འོ་རེད་ཞོགས་ཀས། དེ་ནི་ཉོ་དུས་གོང་ཆེན་པོ་རེད་ཤག་རེད་རེད་དངོས་གནས། དངོས་གནས་འདི་ཕྱི་མིག་སུ་ཁོ་ཁེ་སི་ཀེ་ནི་ཆམ་པ་རྒྱབ་ཕྱི་མིག་སུ་ཟ་དགོས་འདུག་བ་བ་མེད་ཟ་དགོས་འདུག་གུས་པས་འདུག་སེ་བརྙན་ཐུང་འདི་འདྲ་པར་ལེན་བྱས། འདི་འདྲ་བྱས་བྱས་ཨ་ནི་ཅིག་དྲ་བའི་ཐོག་ལ་བསྐུར་བ། དྲ་བའི་ཐོག་བསྐུར་གི་ཡོད་ནམ་རྒྱུན་ང་། དེ་འདྲས་ཨ་ནི་ཅིག་ང་ཚོའི་ད་སྤུན་ཟླ་མང་པོ་ཅིག་གིས་འདུག་མཐོང་བྱས་བྱས་འདྲ་མཐོང་བྱས་ཨ་ནི་ཅིག་ཁྱེད་རང་ལ་རོགས་པ་བྱེད་འདོད་པའི་བློ་ཡིན་རྒྱུ་དང་ཅིག་སེམས་བཟང་འདི་འདྲ་གི་ཁྱེད་རང་ལ་ད་དེ་འདྲ་ཅིག་དཔལ་འབྱོར་ཡིན་ནའི་རེད། ག་རེའི་ཐོག་ཡིན་ནའི་རེད། ཁྱེད་རང་དེ་འདྲ་རོགས་པའི་སུ་བྱས་ཤིང་ཁྱེད་རང་དེ་འདྲ་དང་ལེན་བྱེད་ཀྱི་ཡོད་ན་ག་འདྲ་བྱེད་ཡོད། དང་ལེན་བྱེད་ཀྱི་མེད་པ། རེད་པ། ནང་ལ་རྩམ་པ་མེད་པ་རྒྱུ་གུང་ཙམ་འདྲ་ཡོད་ཡོད་བྱས་མི་འདུག་དངོས་གནས། སོ་སོ་ནུས་པ་ལྕོགས་པ་ར་བྱས་གཟུགས་པོ་ཤུགས་ར་བྱས་ན་ངའི་ཁྲོམ་འདི་ག་འགྲོ་ཐུབ་པ། ངས་དཀའ་ལས་བརྒྱབ་ཨ་བསམ་ས་དྲན་གི། ཡིན་ན་ང་ཁ་ཡོད་རེད། ཚོང་ཁང་ནི་མེད། ཁྲོམ་རྒྱག་ནི་མེད། གཟུགས་རྒྱ་མ་ནི་310་འདུག་གོམ་པ་རྒྱབ་འགྲོ་ཐུབ་གི་མེད། ང་གོ་བ་དེ་འདི་ཚོ་བ་དེ་ཡོད་རེད། ངས་གོ་མ་གོ་སྐྱག་རྫུན་བཤད་ཁ་ལུས་བརྒྱབ་ན། རེད་དེ། ཡོང་ཐུབ་མི་འདུག་རེད། དངོས་གནས་མི་ཚོ་ཏུ་དུས་གསུམ་སོང་ག་ཡི་ས་འོ་རེད། རེད་རེད་དངོས་གནས། རེད་བ། རེད། དངོས་གནས་ད། རེད། ཆུང་མ་ན། དངོས་གནས་ཡིན། ཁྱེད་རང་གིས་སྐད་འཕྲིན་ཁང་དངུལ་དང་འདྲ་ལེན་ཡོད་རེད་པས། ཡོད་མ་རེད། དེ་ཤིང་གི་མེད་འདི་ཚོགས་གཙོ་བྱེད་ཤིང་མེད། ཁ་པར་ནང་སུ་ལབ་རེད། ལེ་སེ། དེ་ཅི། ཁྱེད་རང་གསུངས་ན་ད། 152། 8910། 3155། ནི་ཨ་ཅག་གི་ཁ་པར་འདྲ་152 89103155་རེད་ཤག་ཁོ་རང་ཨ་ལ་ཡ་ད་ལྟ་དེ་ཚོའི་ས་ཡུལ་དངོས་ལ་ཕེབས་རྗེས་དེ་འདྲའི་རྒྱབ་སྐྱོར་དང་འདྲ་གནང་ཡ་གི་རེ་བ་ཞུ་གི་ཡིན་ལྷན་རྒྱས་ཚོ། ཨ་ནི་དེ་འདྲའི་ས་ཆ་ཞིབ་ཕྲ་དང་དེ་བཞིན་ཧ་མ་གོ་བའི་སོགས་བྱས་པ་ཡིན་ན་ད་ནི་ཁ་པར་འདྲ་དེ་ཁ་པར་རྒྱབ་རོགས་གནང་། ཨ་ནི་ཁྱེད་རང་ཚོས་དེ་མ་ཕེབས་གོང་ལ་ཨ་ཅག་ནང་བཞུགས་ཡོད་མིན་དང་དེ་འདྲ་སྐད་ཆ་བྱེད་ཆོག་རེད་པ་ལ། ལྷན་རྒྱས་ཀྱིས་རོགས་པ་བྱེད་རོགས་གནང་སྐུ་མཁྱེན། ཨ་ནི་མའི་ཐག་གཅོད་དེ་འདི་ཡིན་སྐུ་མཁྱེན། ཐག་གཅོད་ཟེར་རོགས་གནང་། སྐྱག་རྫུན་དང་འདི་བཅས་མི། དེ་གཡས་གཡོན་མི་ག་ག་ང་ངོ་ཤེས་ཀྱི་རེད། ཧ་གོ་གི་རེད། དངོས་གནས་མེད་མའི་ཐག་གཅོད་ཡིན། སུ་ས་ལེན་འདི་ཚོ། ཐུགས་རྗེ་ཆེ། ཁྱེད་རང་གིས་མཇུག་བསྡུས་ཏེ། ང་ཚོའི་བརྙན་ཐུང་འདི་མཐོང་མཁན་གྱི་རྒྱ་ཆེའི་སྤུན་ཟླ་རྣམ་པ་ལ་ཡང་ཅིག་བཤད་འདོད་པའི་སྐད་ཆ་ཡིན་ནའི་རེད་དྲ། ཡང་མིན་ན་སྨོན་ལམ་སོགས་རྒྱབ་མྱོང་འདུག་གས། ཐུགས་རྗེ་གནང་ཟེར་ཡིན་སྐུ་མཁྱེན། གང་ལོག་བྱ་བ་ལམ་འགྲོ། བསམ་དོན་ཆོས་བཞིན་འགྲུབ་པར་ཤོག་ས་ཕྱོགས་གོ་བ་ཕྱིན་ནས་ལས་ང་རང་ཞིག་གི་མ་ཡོང་ཤོག་ང་རའི་ཉིན་མོ་ཚ་གའི་ཉིན་མོ་ཤི་གའི་ཉིན་མོ་ངའི་ལུས་ལུས་ཡོང་པར་ཤོག་ལྷན་རྒྱས་ཚང་མ་ལ་སྐྱིད་པོ་ཡོང་པར་ཤོག་དངོས་གནས་རོགས་པ་མང་དུ་བྱེད་རོགས་སྐུ་མཁྱེན། སྐྱག་རྫུན་བཅས་མི། ཡ་ཆུ་ཐུགས་རྗེ་གནང་། དེ་འདྲ་ཚང་མ་ཐུགས་རྗེ་གནང་ཞུ་གི་ཡིན། དངོས་གནས་ཡིན། ནི། ཅི་དེ་བྱས་ད་གོས་པ་ཇ་དམ་བྱེད་པ་རྒྱབ་ག་ཡོང་ར། ནང་ལ་མ་ཁོ་ཆུ་རྐྱང་ཅིག་བཞག་ན། ཚ་པོ་དེ། ལགས་སེ་ཐུགས་རྗེ་གནང་སྐུ་མཁྱེན། ཡང་དུ་བ་བ་སྨན་ཁང་དུ་དུས་ཚོད་མ་ཡག་པོ་བྱས་པ། ཆ་ཚང་། འདི་ན་འདི་ཆུ་འཐུང་འབྱོར་བ། འདི་ཐུགས་རྗེ་གནང་། ལགས་སེ་དེ་ངའི་སེམས་པའི་ཁྱེད་རང་ཡིན། ཡོ། ཐུགས་རྗེ་གནང་སྐུ་མཁྱེན། དེ་སྒོར་མོ་300་བྱུང་། ཐུགས་རྗེ་བཀའ་དྲིན་ཆེ། མང་པོ་བྱུང་བ་སོང་སེམས་པའི་ཁྱེད་རང་ཡིན། ཡོ་ཡ། སེམས་བསམ་ངོས་ཙམ་མེད། ཐུགས་རྗེ་གནང་སྐུ་མཁྱེན། མ་ཉུང་སྐྱེས་པ་མི་འདུག་གཙོ་མི་སེམས་རེད་བ། རེད། རེད་བ། རེད་རེད། ཐུགས་རྗེ་གནང་སྐུ་མཁྱེན། ཡ། ལྷན་རྒྱས་ཚོ། དེ་སྒམ་ཆུང་ཟ་ཁང་དེ་རེད་ལ། ནི་འདི་ཞོ་དེ། བོན་ཙི་དུས་ཐོག་ཟེར་ནི་སོང་འདི་ཟེར་ནས་འགྲོ་ཡར་ཤག་དེ། དེ་དེ་ལྕགས་སྒོ་སོང་ནོ་དེ། དོ་དེ་སྒོར་འདི་ན་འགྲོ་ཡར་ཤག་སྒམ་ཆུང་ཟ་ཁང་བོན་ཙི་དུས་ཐོག་དེ་ཆེ་དེ་ཆེ། འདི། ཡི་གེ་ཁང་པ་ཡི་གེ་བཞི་ཐོག་གང་དེ། དེ་ཐོག་ས། ཐོག་ས་བཞི་ཐོག་གང་ནས་རེད། བཞི་ཐོག་གང་ལྕགས་དེ་སྒོ་ཕར་ཕྱེ། དེ་ནས་དེ་སྒོ་དཀར་པོ་ཞིག་འདུག་སྒོ་དཀར་པོ་ཕར་ཕྱེ་བྱས། ཕྱིའི་ནང་ལོགས་དེ་འདུག་